བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་ཚོ་སྲིད་སྐྱོང་གསར་པ་དངོས་གནས་དགོས་འདུག་སྲིད་སྐྱོང་རང་བཙན་རྒྱབ་སྐྱོར་མ་བྱས་ན་སྲིད་སྐྱོང་དགོས་མི་འདུག་ང་ཚོ་གི་སྲིད་སྐྱོང་རང་བཙན་རྒྱབ་སྐྱོར་མ་བྱས་ན། ཨ་ནི་ཁོ་ག་རེ་བྱེད་ཀྱི་རེད་བ། ང་ཚོ་བོད་ཀྱི་གཞུང་ནང་ལོ། དེ་བོད་ཀྱི་གཞུང་ར་རྒྱ་མི་གི་གཞུང་མ་རེད་བ། རྒྱ་མི་སཔ་པོར་ཊི་བྱས་ན་རྒྱ་མི་གི་གཞུང་ལ་འགྲོ་དགོས། བོད་གཞུང་ལ་ང་ཚོ་སྲིད་སྐྱོང་རང་བཙན་རྒྱབ་སྐྱོར་བྱེད་ཡ་དགོས་འདུག་ནི་བོད་ཀྱི་གཞུང་ག་རེ་བྱས་ནས་ཡོད་རེད་བ། བོད་པ་བོད་ནང་ལ་རོགས་པ་བྱེད་ཡ་ལ། བོད་ཀྱི་གཞུང་། The Tibetan parliament is supposed to support the Tibetans, not the Chinese. ང་ཚོ་དངོས་གནས་སྲིད་སྐྱོང་ལ་ང་ཚོ་རབ་སི་དགོས་མི་འདུག་ཁོ་རབ་སི་རེད། ཁོ་པར་ལི་མེན་ཊི་སེ་ཤན་ནང་ལ་ཉལ་གྱི་འདུག་མི་ཁ་ཤས་ལབ་ཀྱི་འདུག་འདི་བདེན་པ་མ་རེད། ཁྱེད་རང་མིག་གི་འདུག་ཨེ། འདི་བདེན་པ་རེད། ཀེ་མ་ར་ནང་དུ་མཐོང་གི་འདུག་ད་ཁྱོད་ཚོ་མ་བས་ཤེས་ཀྱི་འདུག་ད་ན། ཨ་ནི་གཉིས་པ། ང་ཚོ་སྲིད་སྐྱོང་ལ་མི་གཅིག་ཆོས་ཀྱི་སྤྱི་འཐུས་དགོས་རེད། ཆོས་ཀྱི་སྤྱི་འཐུས་ཀླད་པ་ཡག་པོ་འདུག་ཨ། ད་ནང་གི་ཀླད་པ་ཡག་པོ་མི་འདུག་ད་ནང་གི་ཀླད་པ་ཁ་ཅིག་ནི་ཡག་པོ་མི་འདུག་ཨ། ད་ནང་གི་ཀླད་པ་ཁོ་ཚོ་ཕྱི་གི་ལ་བསྡད་ཀྱི་འདུག་ཡིན་ནའི་ལབ་ཀྱི་འདུག་ང་ཚོ་བོད་པ་CCP་མཉམ་དུ་བསྡད་དགོས་རེད། ཡིན་ནའི་ཁོ་ཚོ་ཕྱི་གི་ལ་བསྡད་ཀྱི་འདུག་ད་ཀླད་པ་དེ་སྟུག་འགྲོ་འགྲོ་ཨ། དེ་ཕྱི་ནི་ང་ཚོ་ད་ནང་སྲིད་སྐྱོང་ལ་ཡོད་ན་འོ་ན་དེ་ཡག་པོ་མ་རེད། ཨ་ནི་ང་བསམ་གྱི་འདུག CCP་ཨ་ནི་ད་ནང་སཔ་པོར་ཊི་བྱས་ན། ཨ་ནི་ཁྱེད་རང་བོད་པ་ཡིན་ན། ཁྱེད་རང་དངོས་གནས་དེ་བསམ་བློ་བཏང་དགོས་རེད། ཨ་ནི་ཀླད་པ་བེད་སྤྱོད་བཏང་དགོས་རེད། ཁྱེད་རང་བོད་པ་ཡིན་ན། ཨ་ནི་ད་ནང་སཔ་པོར་ཊི་བྱས་ན་རྒྱབ་སྐྱོར་བྱས་ན། ཁྱེད་རང་དེ་ brainwashed རེད། or stupid or གོང་མ། ཨ་ནི། I don't care for what reason. No reason excuses it. ཁྱེད་རང་གི་ནེ་ཤན་གི་མི་ཌིག་ཊེ་ཊར་ཤིབ་ནང་ལོ་བསྡད་ན། ཨ་ནི་ཁྱེད་རང་CCP་སཔ་པོར་ཊི་བྱས་ན། ད་ནང་སཔ་པོར་ཊི་བྱས་ན་ཁྱེད་རང་ཚོ་ཐུག་ཁ་བོ་འདུག་འོ་ན། ཨ་ནི་འདི་དངོས་གནས་པོ་རོ་མི་སི་ང་ན་ར། ང་དུས་ཚོད་ཡོད་ན། ང་དངོས་གནས་ཁྱོད་ཚོ་ད་ནང་ཁྱོད་ཚོ་ཚང་མ་ཌི་ཇི་ཊལ་ཕུཊ་པི་རིན་ཊི་མང་པོ་ཡོད་ར། There's a lot of footprint and proof of you Darnas that you support the CCP. The ones who live in exile. ང་དུས་ཚོད་ཡོད་ན། འདི་པོ་རོ་མི་སི་རེད། ང་ཁྱོད་ཚོ་གི་ཌི་ཇི་ཊལ་ཕུཊ་པི་རིན་ཊི་ཁྱོད་ཚོ་གི་གཞུང་ཨེག་སའིལ་ལ་སྤྲོད་ཡ་ཡིན། ཧོ། ཨ་ནི་འདི་དངོས་གནས་ཧིའུ་མན་གི་བི་ཧེ་ཝི་ཡར་དངོས་གནས་ཚོ་ཐུག་ཁ་བོ་འདུག་ད་ནང་ནས་ཕྱི་གི་ལ་བསྡད་ཀྱི་འདུག་རེ་ཕིའུ་ཇི་གི་བེ་ནེ་ཕིཊ་སི་རག་གི་འདུག་ཕྱི་རྒྱལ་གྱི་གཞུང་ལ་ལབ་ཀྱི་འདུག་ང་ཚོ་ཌིག་ཊེ་ཊར་ཤིབ་ནས་ཨེ་སི་ཀེབ་བྱས། ང་ཚོ་དཔེ་པུ་ཨར་སྐུ་མཁྱེན་རོགས་པ་བྱེད་དང་། ཡིན་ནའི་ཨོན་ལའིན་CCP་རྒྱབ་སྐྱོར་བྱེད་ཀྱི་འདུག་ཨ། ད་ནང་རྒྱབ་སྐྱོར་བྱེད་ཀྱི་འདུག་ཨ་ནི་ད་ནང་ནི་CCP་གི་གོལ་གཅིག་པ་གཅིག་རྐྱང་རེད། དེ་དངོས་གནས་ཚོ་ཐུག་ཁ་བོ་འདུག་ཨ་ནི་ང་ཧ་གོ་སོང་། མི་ད་ནང་ཁ་ཤས་སེམས་ནང་ལོ་ཏིས་ནག་པོ་ཆགས་འདུག་ཨ།